གྲོགས་པོ་ཚང་མ་བཀྲ་ཤིས་བདེ་ལེགས། ང་ནི་གྲྭ་ལོག་ཨ་བོ་ཡིན། ད་ཅི་ཅི་མ་ཡ་ཁོ། ཧ་ཛུ། ལ་བ་ཛུ་ཡ། ཡ་གྲོགས་པོ་རྣམས་བཀྲ་ཤིས་བདེ་ལེགས། ང་གྲྭ་ལོག་བསོད་ནམས་ཡིན། དེ་ནས་དེ་རིང་འདི་ནས་ང་ཚོས་གྲྭ་ལོག་སྐོར་ལ་སྐད་ཆ་ཐུང་ཐུང་ཅིག་བཤད་ཡ་ཡིན། ངོ་ཚ་བ་རེད། ཨའི་ངོ་ཚ་རྒྱུ་ཅོ་རེད། དེ་ཡ་ཁོ་གྲྭ་ལོག་ངོ་ཚ་འདུག་དགོས་ནི། ཕལ་ཆེར་མཁས་དབང་དེ་ངོ་ཚ་འདུག་དགོས་རོགས་ལ་ཅོ། ཁྱེད་ཚོ་ཚང་མ་ངོ་ཚ་བ་རེད། གྲྭ་ལོག་རེད་དོ། གྲྭ་ལོག་ཚོ་མི་དེ་ཚང་མ་ཅི་ཤེས་སུ་ལས་སྡུག་ཚོ་རེད་གོ། ད་ཁྱོད་གྲྭ་ལོག་ཟེར་ལས་མི་ཤེས་སུ་ལས་ད་ཁྱོད་གྲྭ་ལོག་རེད་དོ། ཁྱོད་མི་ཤེས་སུ་ལས་སྡུག་ཁ་ར་ཚང་ད་ཚུགས་པ་ཚིག་ཐུང་རེད་ཡ་ད། གྲྭ་ལོག་འདི་གྲྭ་ལོག་ཧོ། ངས་ཉ་ཉེ་ཐོག་རྒྱབ་ཡོད་དེ་རེད། ཀུན་གཟིགས་པཎ་ཆེན་རིན་པོ་ཆེ་གྲྭ་ལོག་དུང་དཀར་བློ་བཟང་འཕྲིན་ལས་གྲྭ་ལོག་ཨ་མདོ་དགེ་འདུན་ཆོས་འཕེལ་གྲྭ་ལོག་ཚ་སྒང་ཚེ་དབང་དལ་སྨྱོན་གྲྭ་ལོག་མཁས་དབང་ཐུབ་བསྟན་ཕུན་ཚོགས་གྲྭ་ལོག་བོང་རྫི་སེང་གདོང་འདི་གི་ཚང་མ་གྲྭ་ལོག་རེད་ནི་ཁོ། ཁྱོད་མི་ཤེས་ན་ད་མི་ཚུད། མི་ཤེས་ཡ་ཁོ། ཞོགས་དུང་གྲྭ་ལོག་ཡུལ་ཤུལ་ཚེ་དབང་བཀྲ་ཤིས། ཨ་དེ་ཚོ་ཚང་མ་རེད། དགེ་རྒན་བདེ་ལེགས་གྲྭ་ལོག་རེད་ནི། རེད་རེད་ཅོ་ལ། ཚང་མ་རེད་ཟེར་བ་དེ། སྐུ་ཞབས་འཕགས་པ་ལྷ། ཧོ། སྤྱན་རས་གཟིགས། ཧའི། དེ་ཚེ་ཡོད་མ་རེད་ཁོ་དེ། ཚེ་ལ། བ་ཧོང་དགོན་དེ་དེ་འདྲ་རུ་གྲྭ་ལོག་རང་རེད་ཁྱེད། དུས་ཚེ་ཨེ་ན་དེ་ངས་མདུན་ཨ་ཆོག་ཡ། ཨོམ་ཛོ་ཧ་ནི་ང་རེད་ལེ་ཡ། ཨ་བོ་ཚེ་རིང་གྲྭ་ལོག་ཨོ་ཚེ་རིང་། ཨོ་ཚེ་རིང་། དགོང་ལ་རྒྱ། འབྲོག་པ་ནོར་བུ། དགོང་ལ་ཟེར་གྲྭ་ལོག་རེད་རེད། ཡ་ཡ་ཁོ། ཡ་འབྲོག་པ་ནོར་བུ། དེ་ནས་ཨ་མདོ་ལ་གཉེན་ཏོག་ཏོག་འདུག་ཅེས་ཡོད་ལོ་རེད། གྲྭ་ལོག་ད་དེ་ནས་དེ་རིང་ཁ་སང་གྲྭ་ལོག་གསར་པ་སོ་ཞིག་བོད་ཀྱི། ལ་ཧ་ཅོ། བོད་ཀྱི་ལོ་ཚ་ཚ། ཧའི། ཁ་སང་ཁྲིན་ཏུ་ནས་འགྲོ་ད་གོ་ཅོ། ལ་ཟེར་ད། ལ། ཨའི། ད་རུང་ཅོ་ཞིག་མ་རེད། བོད་ཀྱི་ཁེ་ལས་པ་ཆེན་པོ། མགྲོན་ཁང་ཆེན་པོ་རྒྱག་འདུག་གི། གྲྭ་པ་དགའ་ལྡན། ཨ་རོགས་ཁམས་པ་བཟོ་འདུག་ཨོ་ཨ་རོགས་ཁམས་པ་དེ་འོ་གྲྭ་ལོག་རེད་ནི། རེད་ཡ་ཆོག་ཤེས་མ་ཁ་གྲྭ་ལོག་ཆེ་ཤེས་རེད། རེད། དགོན་པ་ནི་འདུག་ནི་ཁྱེད་སྐྱ་མེད་སེ་མེད་འདྲ་བཟོ་དེ་འདྲ། ད་ཁྱེད་གདོང་པ་ནི་མེད་མི་བྱེད་དེ་གོན་པ་དམར་པོར་དེ་ལ་ཁ་ཡར་འདུག་ཡོང་དེ་ད་འདུག་མ་འདུག་ཅིག་ཕར་སོང་གི་པ་ཅག་ཕར་ཤོག་ངེད་ཚོ་ཚང་མ་མཉམ་དུ་འཇིག་རྟེན་གཅིག་བསྐྲུན་གྲྭ་ལོག་གི་འཇིག་རྟེན་ཡོད་རེད། རེད། གལ་སྲིད་བོད་པ་ཟེར་གྱི་འདི་ལ་གྲྭ་ལོག་ཅིག་མེད་སོང་ན་དངོས་གནས་དྲང་གནས་ཀྱི་ཧ་ཅང་ཉམ་ཕྲ་བ་ཤ་ཚ་བོ་སྙིང་རྗེ་པོ་དེ་འདྲ་ཅིག་ཆགས་འདུག་བ། དེ་རེད། གྲྭ་ལོག་ཚོ་ཅིག་དེ་ཕྱི་བཏང་གི་ཁོ་ངོ་མ་སློབ་ཆེན་སློབ་མ་ཅིག་ཏུ་གྲྭ་ལོག་གི་ཅིག་བསྡུས་ཀྱང་ན་ཁོ་སྤྱི་ཚོགས་ལ་གོ་ཆེ་ཆུང་འདྲ་དང་། ངོ་མ་མི་རིགས་ལ་གོ་ཆེ་ཆུང་འདྲ་དང་། རང་རང་སོ་སོ་གི་འཇོན་ཐང་ནུས་སྟོབས་ལ་ཙང་ཁོ་གྲྭ་ལོག་དགའ་ར་མི་ད་ལེ། ཅི་བཤད་མ་དགོས་པ། ཁྱེད་དགའ་ས་ད་ཅི་གེ་ཅིག་འཛིན་ན་གྲྭ་ལོག་སོགས་སློབ་ཆེན་པ་ཉན་ད་ལེ། དེ་ནས་གྲྭ་ལོག་ཚང་མ་ཡོངས་སུ་རྫོགས་པ་གནམ་ལོ་གསར་པ་ན་ཤུགས་རྒྱོབ། ཤུགས་རྒྱོབ། ཤུགས་རྒྱོབ།